བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་8པ་ཁྲུམས་སྟོད་ཟླ་བའི་ཚེས་པ་9་དང་། ཕྱི་ལོ་2016་ལོའི་ཟླ་བ་10པའི་ཚེས་པ་10་གཟའ་ཟླ་བའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཡོ་རོབ་རྒྱལ་ཁབ་ཁག་ལྔའི་ནང་དུ་བདུན་ཕྲག་གཉིས་ལྷག་གི་མཛད་འཆར་ཆེད་དུ་ཆིབས་བསྒྱུར་བསྐྱངས་ཡོད་པ་རེད། ཐའེ་ཝན་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་འདུག། དཔལ་ལྡན་སྲིད་སྐྱོང་མཆོག་རྒྱ་གར་ཧིན་རྡུའི་ཆོས་ཕྱོགས་ཀྱི་དུས་ཆེན་ད་ཤེ་རའི་དགོང་ཚོགས་སུ་སྐུ་མགྲོན་གཙོ་བོར་གདན་ཞུ་གནང་ཡོད་པ་རེད། མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭའི་དགེ་ལས་སློབ་ཕྲུག་ཚོས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་སྲུང་བརྩི་ཞུས་འདུག། རྒྱ་གར་མ་ཧཱ་རཱཤ་ཏྲ་མངའ་སྡེའི་ཀམ་ཏི་གྲོང་ཁྱེར་ནང་དུ་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་ལས་འགུལ་སྤེལ་བཞིན་པ་རེད། ཤེས་རིག་ལས་ཁུངས་ནས་སྔོན་འགྲོའི་དགེ་རྒན་གྱི་འོས་སྦྱོང་ཞིག་གནང་ཡོད་པ་རེད། ཨ་རིའི་སྐུ་ཚབ་དོན་གཅོད་ནས་ཨ་རིའི་གྲོས་ཚོགས་འཐུས་མིར་བོད་དོན་ལ་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། ཁ་ཉིན་རེས་གཟའ་སྤེན་པའི་ཉིན་གུང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་ནས་ཡོ་རོབ་རྒྱལ་ཁབ་ཁག་ལྔ་སྟེ་ལ་ཊི་ཝི་ཡ་དང་སུད་སི། སི་ལོ་ཝ་ཀི་ཡ་དང་ཅེཀ་སྤྱི་མཐུན་རྒྱལ་ཁབ། ཨི་ཊ་ལི་བཅས་སུ་བདུན་ཕྲག་གཉིས་ལྷག་གི་མཛད་འཆར་ཆེད་ཆིབས་བསྒྱུར་བསྐྱངས་ཡོད་པ་རེད། གཟའ་ཉི་མའི་ཉིན་མཛད་འཕྲིན་དབུ་འཛུགས་གནང་ཡུལ་ལ་ཊི་ཝི་ཡ་རྒྱལ་ཁབ་ཀྱི་རྒྱལ་ས་རི་གའི་ནང་དུ་ཞབས་སོར་བདེ་བར་འཁོད་འདུག་པ་དང་། སྐབས་དེར་ས་གནས་ཀྱི་སོག་པོ་དང་ཨུ་རུ་སུའི་མི་རིགས། དེ་བཞིན་ལ་ཊི་ཝི་ཡའི་མི་སེར་དང་། སུའི་ཌེན་བཅས་ནས་བཅར་བའི་བོད་རིགས་སོགས་ཀྱིས་བཞུགས་གནས་མགྲོན་ཁང་མདུན་དུ་ཕེབས་བསུ་ཞུས་འདུག། རྒྱལ་ས་རི་གའི་ནང་དུ་ཉིན་གྲངས་གཉིས་ཀྱི་མཛད་འཆར་ཡོད་པ་དང་། དེ་ཡང་ཚེས་པ་10་དང་11་བཅས་ཉི་མ་གཉིས་ཀྱི་རིང་ལ་ཊི་ཝི་ཡ་བོད་སྐྱོབ་ཚོགས་པ་དང་མོ་སི་ཀོ་བོད་སྐྱོབ་ཐེབས་རྩ་གཉིས་ཀྱིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན་ཚད་མ་རྣམ་འགྲེལ་གྱི་གསུང་ཆོས་དབུ་འཛུགས་གནང་ཡོད་པ་རེད། དེ་ནས་སུད་སིར་ཆིབས་ཐོན་མཛད་རྒྱུ་དང་། ཕྱི་ཚེས་14་ཉིན་སུད་སི་གྲོང་ཁྱེར་ཛུ་རིག་ཏུ་སུད་སི་བོད་རིགས་སྤྱི་མཐུན་ཚོགས་པས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། དབུ་མ་རིན་ཆེན་ཕྲེང་བ་དང་སྒོམ་རིམ་བར་པ། ད་ག་ནང་བཞིན་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མ་བཅས་ཀྱི་གསུང་ཆོས་སྩལ་རྒྱུ་དང་། གསུང་ཆོས་རྗེས་སུ་སུད་སི་དང་ལེག་ཊེན་སི་ཊན་བོད་རིགས་མི་མང་ནས་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡིན་པ་རེད། སུད་སིར་ཉིན་གྲངས་གཉིས་ཀྱི་མཛད་འཕྲིན་གྲུབ་མཚམས་སུ་ཡོ་རོབ་རྒྱལ་ཁབ་གཞན་པ་སི་ལོ་ཝ་ཀི་ཡའི་ནང་དུ་ཆིབས་བསྒྱུར་བསྐྱང་རྒྱུ་དང་། ས་ཁུལ་དེར་ཉིན་གྲངས་གཅིག་སྟེ་ཕྱི་ཚེས་16་ཉིན་རྒྱལ་ཁབ་དེའི་རྒྱལ་ས་བྷ་ར་ཊི་སི་ལཱབ་ནང་དུ་རིས་སུ་མ་ཆད་པའི་བཟང་སྤྱོད་ཅེས་པའི་བརྗོད་གཞིའི་ཐོག་ལ་མི་མང་ལ་བཀའ་སློབ་སྩལ་རྒྱུའི་མཛད་རིམ་ཡོད་པ་རེད། དེ་རྗེས་ཅེཀ་སྤྱི་མཐུན་རྒྱལ་ཁབ་ཏུ་ཕེབས་ཏེ་རྒྱལ་ས་པྲག་ནང་ཕོ་རམ་2000་ཞེས་པའི་ཐེབས་རྩ་ཚོགས་པས་གསོལ་འདེབས་གོ་སྒྲིག་ཞུས་པ་བཞིན། ས་ཁུལ་དེར་ཡང་མི་མང་ལ་རིས་སུ་མ་ཆད་པའི་བཟང་སྤྱོད་ཅེས་པའི་བརྗོད་གཞིའི་ཐོག་ལ་བཀའ་སློབ་སྩལ་རྒྱུ་སོགས་ཀྱི་ས་གནས་དེར་ཉི་མ་གཉིས་ཀྱི་མཛད་འཆར་འདུག། ཐེངས་འདིར་ཡོ་རོབ་རྒྱལ་ཁབ་ཁག་ལྔའི་ནང་གི་མཛད་འཕྲིན་སྐྱོང་ཡུལ་མཐའ་མ་དེ་ཨི་ཊ་ལི་ཡིན་པ་དང་། རྒྱལ་ཁབ་དེའི་མི་ལན་གྲོང་ཁྱེར་ནང་དུ་ཉིན་གྲངས་གཉིས་ཀྱི་མཛད་འཆར་ཡོད་པ་རེད། ཚེས་པ་21་ཉིན་གྲོང་ཁྱེར་དེར་དགེ་འཕེལ་གླིང་བོད་བརྒྱུད་ནང་བསྟན་སློབ་གཉེར་ཁང་གིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ལམ་གཙོ་རྣམ་གསུམ་དང་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་རྟེན་འབྲེལ་བསྟོད་པའི་གསུང་ཆོས་བཀའ་དྲིན་སྩལ་རྒྱུ་རེད་འདུག། མུ་མཐུད་ཚེས་པ་22་ཉིན་དགེ་འཕེལ་གླིང་ཆོས་ཚོགས་ཀྱིས་གོ་སྒྲིག་ཞུས་དོན་ལྟར་ཀུན་ཁྱབ་ཀྱི་བཟང་སྤྱོད་སོགས་ཀྱི་བརྗོད་གཞིའི་ཐོག་མི་མང་ལ་བཀའ་སློབ་ཀྱི་མཛད་འཆར་སོགས་འདུག། རྒྱལ་ཁབ་དེ་ཚོའི་ནང་གི་མཛད་འཕྲིན་གྲུབ་པའི་རྗེས་སུ་ཕྱིར་བཞུགས་སྒར་རྡ་རམ་ས་ལར་ཟླ་བ་འདིའི་ཚེས་པ་24་ཉིན་ཞབས་སོར་འཁོད་ཀྱི་ཡོད་པ་རེད། ཉེ་ལམ་སྤྱི་ཟླ་10པའི་ཚེས་པ་7་ཉིན་ཐའེ་ཝན་ནང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་འདུག། དེ་ཉིན་ཐའེ་ཝན་གྲོས་ཚོགས་ཀྱི་སྐུ་མགྲོན་ཚོམས་ཆེན་ནང་དུ་ཐའེ་ཝན་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་གྲོས་ཚོགས་འཐུས་མི་སྐུ་ཞབས་ཧྥེ་རེ་ཌི་ལིམ་ལགས་ཀྱི་སྣེ་ཁྲིད་འོག་ཚོགས་པ་དངོས་སུ་གསར་འཛུགས་གནང་བའི་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་གནང་ཡོད་པ་རེད། ཁོང་གིས་ཚོགས་པ་གསར་པ་དབུ་འཛུགས་གནང་བའི་དགོས་དམིགས་ངོ་སྤྲོད་གནང་བའི་སྐབས་སུ་བོད་དོན་རྒྱབ་སྐྱོར་ཚོགས་པ་དེའི་ནང་ཐའེ་ཝན་གྱི་སྲིད་དོན་ཚོགས་པ་འདྲ་མིན་གྱི་གྲོས་ཚོགས་འཐུས་མི་ཡོད་པ་དང་། གསར་འགོད་ལྷན་ཚོགས་ཐོག་ལ་དངོས་སུ་ཕེབས་པའི་གྲོས་ཚོགས་འཐུས་མི་ཁོང་རྣམ་པས་ཐའེ་ཝན་གྲོས་ཚོགས་སྔོན་མའི་ནང་དུ་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་ཀྱི་ལས་གཞི་སྤེལ་ཡོད། ད་རེས་སྐབས་གསར་པའི་གྲོས་ཚོགས་འཐུས་མིས་ནུས་ཤུགས་གཅིག་ཏུ་བསྒྲིལ་ནས་བོད་དོན་ཁྱབ་སྤེལ་གྱིས་ཐའེ་ཝན་ནང་དུ་བོད་སོག་ལས་ཁུངས་སྒོ་བརྒྱབ་རྒྱུའི་ལས་གཞི་མཇུག་སྐྱོང་སོགས་དང་། དེ་བཞིན་རྒྱལ་སྤྱིའི་ཐོག་གི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་དང་མཉམ་ཞུགས་ཀྱིས་ལས་འགུལ་སྤེལ་ཐུབ་པ་བྱ་རྒྱུ་སོགས་གསུངས་ཡོད་པ་རེད། དེ་བཞིན་ཚོགས་གཞོན་གྲོས་ཚོགས་འཐུས་མི་ལྕམ་ཤའོ་མི་ཆིང་ལགས་ཀྱིས་གསུངས་པར། ཁོ་མོ་དེ་སྔ་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ལ་ཐེངས་མང་པོ་བཅར་མྱོང་བ་དང་། ཐའེ་ཝན་ནང་དུ་བོད་དོན་ཐོག་ལ་སྔར་བཞིན་རྒྱབ་སྐྱོར་གནང་རྒྱུ་ཡིན་ཅེས་གསུངས་འདུག། དེ་ཉིན་སྐུ་མགྲོན་གཙོ་བོ་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས་ཐུགས་རྗེ་ཆེ་ཞུས་པ་དང་འབྲེལ། བོད་ཀྱི་གནད་དོན་ནི་རང་བཙན་དང་དབུ་མའི་ལམ་གཅིག་པུ་མ་ཡིན་པར། གྲངས་ཉུང་མི་རིགས་ཆག་འཇིག་དང་མི་སེར་སྤེལ་ཡུལ་རིང་ལུགས། ཁོར་ཡུག་དང་འགྲོ་བ་མིའི་ཐོབ་ཐང་། ཆོས་དང་རིག་གཞུང་སོགས་ལ་ཐུག་ཡོད་པས། དེ་དག་ཚང་མ་མིའི་རིགས་ཀྱི་སྤྱི་ཚོགས་དང་འབྲེལ་བ་ཆགས་ཡོད་པའི་དོ་སྣང་བྱ་ཡུལ་གྱི་གནད་དོན་མང་པོ་ཡོད་པའི་སྐོར་ལ་ངོ་སྤྲོད་གནང་འདུག་ཐེ་ཝན་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཡིས་ཆེད་མངགས་གདན་འདྲེན་ཞུས་པའི་བོད་མི་མང་སྤྱི་འཐུས་བློ་བཟང་གྲགས་པ་ལགས་དང་ཚེ་རིང་ལྷ་མོ་ལགས་གཉིས་ཀྱིས་བོད་མིའི་གནས་སྟངས་ངོ་སྤྲོད་གནང་འདུག་པ་མ་ཟད། བོད་དང་ཐེ་ཝན་ཕྱོགས་གཉིས་ཀའི་དཀའ་ངལ་གཅིག་མཚུངས་ཡིན་དུས་མཉམ་རུབ་བྱ་རྒྱུ་གལ་ཆེན་པོ་ཡིན་སྐོར་དང་། ཐེ་བོད་གྲོས་ཚོགས་དབར་ལ་འབྲེལ་ལམ་དམ་ཟབ་གཏོང་དགོས་པའི་སྐོར་ལ་གསུངས་འདུག་དེ་ཉིན་མཛད་སྒོར་མཉམ་ཞུགས་གནང་བའི་ཐེ་ཝན་གྲོས་ཚོགས་འཐུས་མི་གཞན་ཁག་ཅིག་ནས་ཀྱང་གསུང་བཤད་གནང་འདུག་མཐའ་མར་བོད་རིགས་ཚོགས་པའི་ཚོགས་གཙོ་བཀྲ་ཤིས་ཚེ་རིང་ལགས་ཀྱིས་ཁོང་རྣམ་པར་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། གྲོས་ཚོགས་འཐུས་མི་རྣམས་ལ་མཇལ་དར་བསྒྲོན་ཡོད་པ་རེད། སྤྱིར་འདི་ལོའི་ཕྱི་ཟླ་9་པའི་ནང་གྲོས་ཚོགས་འཐུས་མི་སྐུ་ཞབས་ཧྥེ་རེ་ཌི་ལིམ་ལགས་ཀྱིས་གཙོས་པའི་བོད་དོན་རྒྱབ་སྐྱོར་གནང་མཁན་ཁག་ཅིག་བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས་སུ་ཕེབས་ནས། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་པའི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་དང་མཉམ་དུ་མཇལ་འཕྲད་ཀྱིས་ཕན་ཚུན་བསམ་ཚུལ་བརྗེ་ལེན་གནང་ཡོད་པ་རེད། གསར་དུ་བཙུགས་པའི་ཐེ་ཝན་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་དུ་ཐེ་ཝན་མང་གཙོ་ཡར་ཐོན་ཚོགས་པ་དང་དུས་རབས་ཀྱི་ནུས་ཤུགས་ཚོགས་པ། གོ་མིན་ཏང་ཚོགས་པ་བཅས་སྲིད་དོན་ཚོགས་པ་འདྲ་མིན་གྱི་གྲོས་ཚོགས་འཐུས་མི་30་ཙམ་གྱིས་མཉམ་ཞུགས་མིང་རྟགས་བཀོད་ཡོད་པ་དང་། མུ་མཐུད་ཚོགས་མི་མང་དུ་གཏོང་རྒྱུའི་འཆར་གཞི་ཡོད་པ་རེད་འདུག་ཁ་སང་སྤྱི་ཟླ་10་པའི་ཚེས་པ་9་སྟེ་རེས་གཟའ་ཉི་མའི་ཕྱི་དྲོར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་རྒྱ་གར་གྱི་ཧིན་རྡུ་ཆོས་ཕྱོགས་ཀྱི་དུས་ཆེན་ད་ཤེ་རའི་དགོང་ཚོགས་ཀྱི་མཛད་སྒོར་མངའ་སྡེ་ཧི་མ་ཅལ་གཞུང་གི་ཀང་ར་རྫོང་དཔོན་ལས་ཁུངས་ཀྱི་སྐུ་མགྲོན་གཙོ་བོར་གདན་ཞུ་གནང་བ་བཞིན་མཛད་སྒོར་ཕེབས་ཞུགས་གནང་འདུག་སྲིད་སྐྱོང་མཆོག་དང་ལྷན་དུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་དང་དྲིལ་བསྒྲགས་དྲུང་ཆེ་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས། རྡ་ས་ས་གནས་འགོ་འཛིན་ཟླ་བ་རིན་ཆེན་བཅས་ཕེབས་བཅར་ཞུས་ཡོད་པ་རེད། ད་ཤེ་ར་དགོང་ཚོགས་ཀྱི་མཛད་སྒོ་དེ་བཞིན་རྡ་ས་ཉེ་འཁྲིས་སུ་ཡོད་པའི་ཀ་ཅེ་རི་སྤོ་ལོ་རྩེད་ཐང་དུ་འཚོགས་པ་དང་། ཐེངས་འདིའི་དུས་ཆེན་ཐོག་ལ་ས་གནས་ཀྱི་གཞས་པ་དང་སྒྱུ་རྩལ་བ་ཁག་ཅིག་གིས་གཞས་སྣ་འཁྲབ་སྟོན་སོགས་གནང་ཡོད་པ་རེད། དེ་རིང་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭ་དབུ་བརྙེས་ཏེ་ལོ་ངོ་11་ཧྲིལ་པོ་འཁོར་བའི་དུས་དྲན་དང་འབྲེལ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་སྲུང་བརྩི་ཞུས་ཡོད་པ་རེད། དགེ་ལས་སློབ་ཕྲུག་ཕ་མ་བཅས་པ་ཚང་འཛོམས་ཐོག་ལ་སློབ་མ་ཚོས་སྙན་ངག་གྱེར་འདོན་དང་གཞས་སྣ་འཁྲབ་སྟོན། ད་ག་ནང་བཞིན་སློབ་ཕྲུག་རང་གིས་བཟོས་པའི་བརྙན་ཐུང་བཅས་གཟིགས་འབུལ་སོགས་ཞུས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་ཕྱི་ལོ་2005་ལོའི་ཟླ་བ་10་པའི་ཚེས་པ་10་ཉིན་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭ་གསར་འཛུགས་ཀྱིས་བཙན་བྱོལ་བོད་མིའི་ཤེས་ཡོན་སྲིད་བྱུས་ལག་བསྟར་གནང་འགོ་བཙུགས་ཡོད་པ་རེད། ད་ཆ་གངས་སྐྱིད་དཔེ་སྟོན་སློབ་གྲྭར་སྔོན་འགྲོ་ནས་འཛིན་རིམ་ལྔ་པ་བར་དང་། རྡ་ཤོད་དཔེ་སྟོན་སློབ་གྲྭར་འཛིན་རིམ་དྲུག་པ་ནས་10་པ་བར་ཡོད་པ་རེད། ད་ལྟའི་ཆར་ལ་དཔེ་སྟོན་སློབ་གྲྭ་སྟེང་ཤོད་གཉིས་སུ་སློབ་ཕྲུག་གྲངས་397་དང་། དགེ་རྒན་དང་ལས་བྱེད་50་ལྷག་ཙམ་ཞིག་ཡོད་པ་རེད། རྒྱ་གར་མ་ཧཱ་རཱཤ་ཏྲ་མངའ་སྡེའི་ནཱག་པུར་རྫོང་གི་ཀམ་ཏི་གྲོང་ཁྱེར་རུ་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་ལས་འགུལ་ཞིག་སྤེལ་བཞིན་པ་རེད། ལས་འགུལ་འདི་བཞིན་རྒྱ་གར་ཐུགས་རྗེ་ཆེ་ཞེས་པའི་བརྗོད་གཞིའི་འོག་ཁ་སང་དང་དེ་རིང་བཅས་ཉི་མ་གཉིས་ཀྱི་རིང་གནང་གི་ཡོད་རེད། ཁ་སང་ཚེས་པ་9་ཉིན་ལས་འགུལ་དབུ་འབྱེད་སྐབས་སུ་སྐུ་མགྲོན་གཙོ་བོར་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ནང་མའི་ཚོགས་གཙོ་སྐུ་ཞབས་རིན་ཆེན་མཁའ་འགྲོ་ཁྲི་མེ་དང་། ཚོགས་གཞོན་སྐུ་ཞབས་ཨར་ཝིན་ནི་ཀོས། ད་ག་ནང་བཞིན་མ་ཧཱ་རཱཤ་ཏྲ་ས་གནས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་སན་དེཤ་མེ་ཤྲམ་དང་། བོད་མི་མང་སྤྱི་འཐུས་ཀརྨ་དགེ་ལེགས་ལགས། བན་དྷ་ར་ནོར་རྒྱས་གླིང་གི་ས་གནས་འགོ་འཛིན་དང་འཕགས་བོད་འབྲེལ་མཐུད་ལས་ཁང་གི་འགན་འཛིན། བོད་ཀྱི་འགྲེམས་སྟོན་ཁང་དང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ལས་བྱེད་པ་སོགས་ཁྱོན་མི་གྲངས་500་ཡས་མས་ཤིག་ཕེབས་ཡོད་པ་རེད་འདུག་འཕགས་བོད་འབྲེལ་མཐུད་ལས་ཁང་གི་འགན་འཛིན་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས། ཉི་མ་གཉིས་ཀྱི་ལས་འགུལ་དེའི་སྐབས་བོད་དོན་གསུང་བཤད་དང་པར་རིས་འགྲེམས་སྟོན། ད་ག་ནང་བཞིན་བོད་ཀྱི་སྨན་རྩིས་ཁང་གིས་གསོ་བ་རིག་པའི་ཐོག་ནས་གཟུགས་གཞི་བརྟག་དཔྱད་དང་སྨན་བཅོས། རིག་གཞུང་འཁྲབ་སྟོན་སོགས་ཀྱི་ལས་རིམ་ཡོད་པ་དེ་ལྟར་གསུང་གི་འདུག་རྒྱ་གར་གཞུང་དང་མི་མང་ལ་ཡ་འདས་པའི་བཙན་བྱོལ་ནང་ལ་ཡ་ལོ་56་རིང་ལ་ཡ་ང་རང་ཚོའི་སོ་སོའི་རིག་གཞུང་སྐད་མི་རིགས་དང་བཅས་པ་མི་ཉམས་རྒྱུན་འཛིན་ཞུ་ཐུབ་པ་འདི་རྒྱ་གར་གཞུང་དང་མི་མང་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་ཡིན་པས། དེ་ལ་ཡང་ང་ཚོ་བཀའ་དྲིན་རྗེས་དྲན་གྱི་ལས་རིམ་ཞིག་དེ་ལ་ཡང་བང་སྒྲིག་བྱས་ནས། རེས་གཟའ་པ་སངས་ཉིན་གསར་འགོད་ལྷན་ཚོགས་སྐོང་ཚོགས་གནང་བའི་སྐབས་སུ་སྐུ་ཞབས་རིན་ཆེན་མཁའ་འགྲོ་ཁྲི་མེ་ལགས་ཀྱིས་བོད་དོན་རྒྱབ་སྐྱོར་ཚོགས་པའི་ལས་དོན་བྱེད་ཕྱོགས་སོགས་ངོ་སྤྲོད་གནང་བ་དང་། བོད་ཀྱི་གནད་དོན་དེ་ནི་བོད་གཅིག་པུ་མ་ཡིན་པར་རྒྱ་གར་གྱི་གནད་དོན་ཞིག་ཀྱང་ཡིན་པ་གསུངས་འདུག། Those who are supporting the Tibetan cause, मतलब तिबेटन उनके जो आज़ादी के लिए हो या मिडिल पाथ हो, जहाँ भी हो, उसका हम जो सपोर्ट करते हैं। རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་མའི་ཚོགས་གཙོ་སྐུ་ཞབས་རིན་ཆེན་མཁའ་འགྲོ་ཁྲི་མེ་ལགས་ཀྱིས་ལས་རིམ་འདི་བཞིན་ཕྱི་ལོ་2009་ལོར་བོད་མི་ཚོ་བཙན་བྱོལ་དུ་འབྱོར་ནས་ལོ་ངོ་50་འཁོར་བའི་དུས་སྐབས་དང་བསྟུན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་ལས་རིམ་ཞིག་དབུ་འཛུགས་གནང་ཡོད་པ་དེ་མཇུག་སྐྱོང་ལས་གཞི་ཞིག་ཡིན་པ་དང་། ལས་རིམ་འདི་བརྒྱུད་རྒྱ་གར་མི་མང་ལ་བོད་ཀྱི་དཀའ་ངལ་དེ་ད་དུང་ཡང་སེལ་མེད་པས། རྒྱ་གར་གཞུང་མང་གཉིས་ཀས་བོད་ཀྱི་གནད་དོན་སེལ་ཐབས་སུ་འགན་འཁུར་བླང་དགོས་པའི་བརྡ་ལན་སྤྲོད་ཀྱི་ཡོད་ཅེས་གསུངས་འདུག། This is in continuation of the program initiated a program initiated by His Holiness in 2009, when the people coming from the Tibet has completed 50 years. We would like to convey to the people of India that this, with the thank you program, a message says that the problem of Tibet is not yet solved and the cause of the Tibet is still there. So it is the responsibility of the Indian people and Indian government to ensure a respectable and amicable settlement of the Tibetan issue. བོད་མིའི་སྒྲིག་འཛུགས་ངོས་ནས་རྒྱ་གར་གཞུང་མང་གཉིས་ལ་ད་བར་བོད་དོན་ཐད་ལ་རྒྱབ་སྐྱོར་དང་ཐུགས་སྣང་གནང་བར་བཀའ་དྲིན་རྗེས་དྲན་ཞུ་ཆེད་དུ། ཐུགས་རྗེ་ཆེ་ཞུའི་ལས་རིམ་འདི་བཞིན་ཧར་ཡ་ན་མངའ་སྡེའི་སོ་ནི་པད་གྲོང་ཁྱེར་དང་། ཀེ་ར་ལའི་མངའ་སྡེ་ཀོ་རི་ཀོ་གྲོང་ཁྱེར་བཅས་སུ་གནང་ཟིན་པ་དང་། ཏ་མིལ་ནཱ་ཌུ་མངའ་སྡེའི་ཅེན་ནའི་གྲོང་ཁྱེར་དང་པུ་དུ་ཅེ་རི་བཅས་ས་གནས་གཉིས་སུ་མགྱོགས་པོ་གོ་སྒྲིག་གནང་འཆར་འདུག། ཟླ་བ་འདིའི་ཚེས་པ་5འི་ཉིན་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་རྡ་ས་ཤེས་རབ་དགའ་ཚལ་སློབ་གླིང་དུ་སྔོན་འགྲོའི་དགེ་རྒན་གྱི་འོས་སྦྱོང་ཞིག་གནང་འགོ་བཙུགས་འདུག། ཐེངས་འདིའི་འོས་སྦྱོང་ནང་ཞུགས་མཁན་བུ་མོ་12བྱུང་ཡོད་པ་དང་། ཁོང་རྣམ་པ་ཉེ་བའི་གཙུག་ལག་རབ་འབྱམས་ཐོན་མཁན་ཤ་སྟག་རེད་འདུག། འདས་པའི་ལོ་7ལྷག་གི་རིང་བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་ཀྱི་དགོངས་དོན་དང་མཐུན་པའི་སྔོན་འགྲོའི་དགེ་རྒན་འོས་སྦྱོང་གོ་སྒྲིག་ཞུས་མེད་སྟབས། ཉེ་ལམ་སམ་བྷོ་ཊ་དང་བོད་ཁྱིམ་གཉིས་སུ་འབྱུང་འགྱུར་ལོ་3ནང་སྔོན་འགྲོ་དགེ་རྒན་གྱི་ས་མིག་དགོས་མཁོ་ཇི་ཡོད་ཞིབ་འཇུག་ཞུས་པ་ལྟར། ཐེངས་འདིའི་སྔོན་འགྲོ་དགེ་རྒན་འོས་སྦྱོང་འདི་བཞིན་གོ་སྒྲིག་ཞུས་པ་ཞིག་རེད་འདུག། དགེ་རྒན་འོས་སྦྱོང་འདི་བཞིན་ཕྱི་ལོ་2017ལོའི་ཟླ་བ་12པའི་ཚེས་པ་31བར་གནང་གི་ཡོད་པ་རེད། ཐོག་མའི་ཟླ་གྲངས་བཞི་ལྷག་གི་རིང་བོད་ཡིག་རྨང་གཞི་སྲ་བརྟན་དང་ཡིག་གཟུགས། རིགས་ལམ་དང་རི་མོ་འབྲི་སྦྱོང་། རོལ་ཆ། ཀམ་པུ་ཊར་སོགས་སློབ་ཁྲིད་གནང་རྒྱུ་དང་། ལོ་རྗེས་མ་བོད་ཡིག་དང་ཨང་རྩིས་ཁྲིད་ཐབས་དང་། རྒྱུན་ཤེས། ཚོར་ཤེས་སོགས་སྔོན་འགྲོ་རང་གི་ཁྱད་ལས་སྦྱོང་བརྡར་ཐོག་ལ་ཤུགས་རྒྱག་རྒྱུ་ཡིན་པ་རེད། ཡང་ཚེས་པ་5ནས་9བར་ཁོང་རྣམ་པར་རྩོད་རྙོག་འདུམ་འགྲིག་སྐོར་གྱི་ཟབ་སྦྱོང་ཞིག་གནང་འདུག། ཟླ་བ་འདིའི་ཚེས་པ་6ཉིན་ཨ་རིའི་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་མཆོག་གིས་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཇིམ་མེག་གྷོ་ཝན་མཆོག་གི་ལས་ཁུངས་སུ་བཅར་ཏེ། ཁོང་གིས་ད་བར་བོད་དོན་ཐོག་ལ་ཡུན་རིང་ནས་རྒྱབ་སྐྱོར་ཤུགས་ཆེ་གནང་བ་མ་ཟད། བོད་དོན་སྐོར་རྒྱལ་ནང་དང་རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་གླེང་སློང་ཡང་ཡང་གནང་བར་ཐུགས་རྗེ་ཆེ་ཞུས་པ་དང་ཆབས་ཅིག་མུ་མཐུད་བོད་དོན་ཐོག་ལ་རྒྱབ་སྐྱོར་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་འདུག། སྐབས་དེར་སྐུ་ཞབས་ཇིམ་མེག་གྷོ་ཝན་མཆོག་གིས་དྲང་བདེན་ལ་རྒྱབ་སྐྱོར་བྱེད་རྒྱུ་ནི་ཁོང་གི་ལས་འགན་ཡིན་པས། འབྱུང་འགྱུར་ཡང་བོད་དོན་དང་བོད་མིར་རྒྱབ་སྐྱོར་མུ་མཐུད་གནང་རྒྱུའི་དམ་བཅའ་བརྟན་པོ་ཡོད་ཅེས་གསུངས་འདུག། ཕྱོགས་མཚུངས་ཚེས་པ་8ཉིན་སྐུ་ཚབ་དོན་གཅོད་མཆོག་གྲོང་ཁྱེར་ནིའུ་ཡོག་ཏུ་ནིའུ་ཡོག་དང་ནིའུ་ཇར་སི་ས་གནས་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་འོག་བྱང་ཨ་རི་ཁུལ་གྱི་བོད་ཀྱི་བུད་མེད་ནུས་སྟོབས་གོང་འཕེལ་གཏོང་ཐབས་ཆེད་དུ་ཉི་མ་གཉིས་ཀྱི་ཟབ་སྦྱོང་ཐོག་ལ་སྐུ་མགྲོན་གཙོ་བོར་ཕེབས་ཞུགས་གནང་སྟེ་གསུང་བཤད་གནང་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། ང་ཚོའི་ཉིན་རེའི་གསར་འགྱུར་ཁག་Tibet Online.tv་དང་། YouTube་ནང་དུ་Tibet TV་གཉིས་ནང་ལ་གཟིགས་རྒྱུ་ཡོད། དེ་བཞིན་Tibet.net་དང་བོད.asia། ཤིས་ཙང་ཏྲེ་org་བཅས་ཀྱི་ཐོག་ལ་བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཟིགས་རྒྱུ་ཡོད། དེ་ནས་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཚེས་ཆ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2143དང་རབ་བྱུང་17པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་8པའི་ཚེས་10རེས་གཟའ་མིག་དམར་རེས་འགྲོགས་ཟླ་སྐར་ཆུ་སྨད་དང་གྲོ་བཞིན་དང་། སྤྱི་ཟླ་10པའི་ཚེས་11ཡིན་ཅིང་འབྱུང་འཕྲོད་ནི་ས་མེ་ཡིན་པས་ཚེས་ཆ་ངན། དེ་ཉིན་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི་གསང་བའི་གྲོས་བྱེད་པ། ཆོས་འཆད་ཉན་བྱེད་པ། རབ་བྱུང་དབང་བསྐུར་བ། ལས་རོགས་དང་ཚོང་རོགས་སོགས་གསར་དུ་བསྟེན་པ། རྩོད་རྙོག་འདུམ་འགྲིག་བྱེད་པ་དང་ཁང་པ་སྤོ་བ་དང་ལམ་དུ་ཞུགས་པ། ལས་དོན་སོགས་ཕྱོགས་ནུབ་དང་བྱང་ལ་གཉེར་བ་དང་འགྲོ་བར་ངན། ལྷག་པར་དུ་བསྲེག་རྫས་ཀྱང་འཁེལ་བཞིན་འདུག་པས། ནད་པར་བརྟག་དཔྱད་བྱེད་རྒྱུར་ཡིད་གཟབ་གནང་གལ་ཆེ་བ་དང་། འབྱུང་འཕྲོད་དང་གཟའ་སྐར་ངན་པས་དེ་ཉིན་མ་གནང་ན་བཟང་བ་ཡོད། གཞན་ཡང་ལོ་རྟགས་བྱ་སྤྲེལ་གཉིས་པོའི་གཤེད་གཟའ་ཡིན་པས་དེ་ཉིན་ཅུང་དོག་པ་སྲིད། བོད་རྒྱལ་ལོ་2143དང་རབ་བྱུང་17པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་8པའི་ཚེས་11རེས་གཟའ་ལྷག་པ་རེས་འགྲོགས་ཟླ་སྐར་གྲོ་བཞིན་དང་མོན་གྲེ་དང་སྤྱི་ཟླ་10པའི་ཚེས་12ཡིན་ཅིང་འབྱུང་འཕྲོད་ནི་ས་ཆུ་དང་ཆུ་གཉིས་ཡིན་པས་ཚེས་ཆ་བཟང་། དེ་ཉིན་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི་སྨན་སྦྱོར་བྱེད་པ། ཚོང་ལས་དོན་གཉེར་བྱེད་པ། ཚེ་དབང་དང་ཚེ་སྒྲུབ་བྱེད་པ། དབང་བསྐུར་བ་དང་རབ་གནས་བྱེད་པ། བསྟན་བཅོས་རྩོམ་པ། རིག་གནས་ལ་སློབ་པ། གཏར་སྲེག་བྱེད་པ་དང་ཁ་མཆུ་དང་རྩོད་རྙོག་སོགས་འདུམ་འགྲིག་དང་ཞུ་གཏུག་བྱེད་པ། སྒྱུ་རྩལ་དང་འཕྲུལ་ཆས་ལས་ལ་སློབ་སྦྱོང་བྱེད་པ་བཅས་ལ་བཟང་བ་ཡོད། དེ་བཞིན་ལོ་རྟགས་བྱི་ཕག་གཉིས་པོའི་བླ་གཟའ་ཡིན་པས་དེ་ཉིན་ལམ་འགྲོ་བཟང་བོ་ཡོད། འོན་ཀྱང་མགྲོན་གྱི་གནམ་སྒོ་ཡིན་པས་ཁྱིམ་དུ་མགྲོན་འབོད་བྱེད་རྒྱུར་ངན་པ་ཡིན། ཐུགས་རྗེ་ཆེ།